ལགས་སོ། ལྷན་རྒྱས་ཕྱི་དྲོ་བདེ་ལེགས། དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་3་ནས་དགུང་ལོ་13་བར་གྱི་རྣམ་ཐར་རགས་རིམ་ཅིག་མར་ཞུ་ཡ་འབད་བརྩོན་ཞུ་གི་ཡོད། དེ་ནས་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་3་བཞེས་དུས་དེའི་དུས་ཚོད་འདྲ་བོ་བྱས་ན་དེ་ནས་ཆུ་ལུག་ལོ་སྤྱི་ལོ་1443་གྱི་ལོ་ལ་ཆགས་བསྡད་ཡོད། ད་དེ་དུས་རྗེ་བཙུན་རིན་པོ་ཆེ་དགུང་ལོ་3་དང་དེ་ནས་ཞག་མ་བདུན་ལོངས་པའི་སྐབས་དེ་འདྲ་ཅིག་ལ་དེ་ནས་ཡུམ་ལ་བུ་མོ་ཅིག་སྐྱེས་ཡོང་རེད། ད་དེ་གི་མིང་ལ་མགོན་མོ་སྐྱིད། འོ་དེ་དེ་འདྲས་བཟོས་རེད། ད་ཡར་འཚར་འོང་དུས་ཀྱི་གཤིས་ཀ་འདྲ་བོ་དེ་ལ་ཅིག་གླེན་མ་འདྲ་བོ་འདྲ་བོ་ཅིག་བྱུང་སོང་དུས་དེ་གི་མིང་ལ་དེ་ནས་པེ་ཏ་ཟེར་བཏགས་པ་རེད། ད་དེ་པེ་ཏ་དེ་མངའ་རིས་གུང་ཐང་གི་ཡུལ་སྐད་ལ་གླེན་མ་གི་གོ་དོན་ཡིན་པ། མིང་དངོས་དེ་དེ་ནས་མགོན་མོ་སྐྱིད་ཡིན་པ། དེ་ཕྱིས་སུ་མིང་དེ་གཉིས་སུ་མཉམ་དུ་འདྲེས་ཡོང་དུས་དེ་ནས་པེ་ཏ་མགོན་སྐྱིད་ཟེར་ད་དེ་འདྲས་ཆགས་སོང་རེད་འདུག་ད་དེའི་སྐབས་དེ་ནང་ལ་དེ་ནས་ཡབ་མི་ལ་ཤེས་རབ་རྒྱལ་མཚན་དེ་སྙུང་གཞི་དཔེ་སྡུག་པོ་དེ་འདྲས་ཅིག་བྱུང་ནས། ད་དེ་སྙུང་གཞི་དེ་དེ་འདྲས་ཅིག་བྱུང་སོང་དུས་དེ་ནས་སྨན་པ་ལ་བསྟན་ན་ཡང་ད་སྨན་པ་གིས་ཕལ་ཆེར་ད་རེ་བ་ཡོད་མ་རེད་ཟེར་ཡ་འདྲ་བོ། ཡབ་ཁོ་རང་གི་ངོས་ནས་བྱས་ན་ཡང་འཚོ་ཡག་གི་རེ་བ་འདྲ་བོ་མེད། ད་དེ་འདྲས་ཅིག་གི་གནས་སྐབས་འདྲ་བོ་བྱུང་སོང་རེད། དེ་ཡིན་དུས་ད་སྙུང་གཞི་དེ་རྒྱལ་ཐང་པས་མཛད་པའི་གི་རྣམ་ཐར་ནང་ལོགས་ལ་དེ་ནས་ཏོག་ནད་ཀྱིས་བཏབ་སོང་རེད། ཅིས་ཀྱང་ཟློག་མ་ནུས་པར་གྲོངས་པ་རེད་ཟེར་དེ་འདྲས་འདུག་ཏོག་ནད་ཟེར་དུས་ད་ཅིག་བད་ཀན་དང་འབྲེལ་བ་ད་ཕལ་ཆེར་དེ་འདྲས་ཅིག་ཡིན་སྲིད་པ་རེད། དེ་ངས་ཐ་སྙད་དེ་གོ་དམིགས་བསལ་འདྲ་བོ་ལོང་མ་སོང་། དེ་ནས་ད་ཁོང་གིས་ཡང་དཔེ་བློ་ཐག་འདྲ་བོ་བཅད་ནས་དེ་ནས་ཨ་ཁུ་ཨ་ནེ་རེད། ཉེ་འཁྲིས་དེ་ཚོ་ཚང་མ་ལ་དེ་ནས་ད་ཁོང་གི་ཤུལ་བཞག་གི་རྒྱུ་ནོར་དེ་ཚོ་རྩིས་སྤྲོད་འདྲ་བོ་བྱས་ནས་ད་ཆ་ཤས་ཅིག་ངའི་རྗེས་སུ་གཏོང་རོགས་གྱིས། ད་དེའི་ལྷག་མ་དེ་བུ་ཆུང་དེ་ཡར་ཅིག་མ་ཚར་བར་དུ་ཁྱེད་ཚོ་ཉར་ར་བྱེད། མགོ་མཐོང་བྱེད། དེ་ནས་མ་ཁོ་བའི་བྱས་སང་ཉིན་ཁོ་རང་ཡང་ཁྱིམ་སོ་ཟིན་ཐེབས་པའི་སྐབས་སུ་སྤྲད་རོགས་གྱིས། འོ་ད་དེ་ཞལ་ཆེམས་བཞག་ཡི་གེ་བཀོད། འོ་དེ་ཚང་མའི་གི་མདུན་ལ་འོ་དེ་འདྲས་མཛད་ནས་འོ་ད་དེ་འདྲས་ཅིག་གནང་བཞག་རེད། དེ་ཡིན་དུས་ད་ཡབ་གྲོངས་ཚར་དུས་ད་དེ་ནས་ཨ་ཁུ་ཨ་ནེ་རེད་ཚང་མ་གིས་འོ་ད་ཅིག་འཛིན་སྐྱོང་བྱེད་རྒྱུ་འགན་འདྲ་བོ་བླངས་ནས་དེ་ནས་དེ་བགོ་བཤའ་འདྲ་བོ་བརྒྱབ་ནས་འོ་དེ་ནས་ཅིག་ད་ཉར་ཚགས་འདྲ་བོ་འོ་བྱས་བསྡད་པའི་ཁུལ་འདྲ་བོ་དེ་བྱས་བཞག་ད་སྐབས་དེ་དུས་ད་དེ་ལོ་ཚིགས་དེ་ག་ནས་ཁུངས་གཏུགས་དགོས་རེད་ཟེར་ན། གཡུང་དྲུང་ཞི་བྱེད་རས་པས་མཛད་པའི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེའི་ནང་ལོགས་ལ་དེ་ནས་བུ་དེ་ལོ་3་དང་ཟླ་བ་4་ལོངས་ནས་དེ་ནས་བུ་མོ་ཟླ་བ་4་ལོངས་པའི་སྐབས་ལ་དེ་ནས་ཨ་མ་མྱང་ཚ་དཀར་ལེགས་དེ་ད་ལོ་24་ཟིན་པའི་སྐབས་ལ་དེ་ནས་ཡབ་མི་ལ་ཤེས་རབ་རྒྱལ་མཚན་དེ་གྲོངས་པ་རེད་ཟེར་འཁོད་བཞག་འདུག་ད་དེ་ལོ་ཚིགས་ཏག་ཏག་འདྲ་བོ་ཅིག་བསྡད་ཡོད་ས་རེད། ད་ད་ལྟ་རྩ་རླུང་གི་མི་དེ་ཚོ་གནས་བཤད་རྒྱབ་ཡོང་དུས་རྐང་ཚུགས་ཕུག་གི་ནུབ་ངོས་ཀྱི་རི་སྣ་དེ་ན་སྔོན་མ་དེ་རེད་དོ། དར་ལྕོག་བརྒྱབ་ས་རེད་དོ། འོ་དེ་རྩིག་པ་ཞིང་ཆུང་གྱུར་པ་ད་དེ་མཆོད་རྟེན་གྱི་བཟོ་ལྟ་འདྲ་བོ་ཞིག་མཐོང་ནས་དེ་ནས་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་འབུམ་པ་རེད་ཟེར་ཏེ་ངོ་སྤྲོད་བྱས། དེ་ནས་དེང་སང་གནས་ཆེན་འགྲོ་མཁན་དེ་ཚོ་ཡང་དེ་འདྲས་རེད་ཤག་ཟེར་གནས་བཤད་རྒྱབ་བསྡད་ཀྱི་འདུག་བ། ད་དེ་ཚོ་ཚོད་ཚོད་འདྲ་ཅིག་རེད་མ་གཏོགས་ད་ལོ་རྒྱུས་ཀྱི་དངོས་ཀྱི་ཐོག་ནས་མཐའ་སྐྱེལ་ཡ་འདྲ་བོ་དེ་ཁག་པོ་རེད། ད་དེ་ནས་རྣམ་ཐར་མང་ཆེ་ནང་ལོགས་ལ་རྗེ་བཙུན་དགུང་ལོ་7་ལ་ཡབ་གཤེགས་སོང་པ་སོགས་དུ་དེ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་མ་ཞིབ་ཆ་འདྲ་བོ་བལྟས་པ་ཡིན་ན་ད་དེའི་སྐབས་དེ་དུས་དེ་ནས་ཡུམ་གྱི་ལག་ནས་དེ་ནས་རྒྱུ་ནོར་འཕྲོག་ནས་ཨོ་ད་དེ་འདྲས་ཅིག་བྱས། ད་རྒྱུ་ནོར་འཕྲོག་པ་དེ་ཡབ་འདས་པ་དང་དེ་ནས་རྒྱུ་ནོར་འཕྲོག་སོང་བར་ངོས་འཛིན་བྱུང་ནས་ཨོ་ད་དེ་གསུངས་བཞག་པ་ཅིག་རེད་ཤག་ད་ཡིན་ན་དེ་ང་ཚོ་ཁྱུང་ཚང་པས་མཛད་པའི་རྣམ་ཐར་ནང་ལ་ཡབ་སྲས་གཉིས་ལས་མ་གཏོགས་ཡོད་མ་རེད། ནི་ཁ་མཉམ་པོ་རེད་ཅིག་གསུངས་བཞག་ད་དེ་ཁོང་གིས་དེ་གསུང་སྟངས་འདྲ་བོ་བྱས་ན་ཡུམ་གཤེགས་དེ་ཡབ་དང་སྲས་བཞུགས་བསྡད་པའི་དོན་དག་རེད་པས་ཟེར་ན་དེ་འདྲའི་རྩ་བ་ནས་རེད་མི་འདུག་ད་སྲས་གཅིག་ལས་དེ་ནི་སྤུན་མཆེད་གཞན་དག་མེད་པའི་གི་དོན་ཅིག་ཕ་གཅིག་བུ་གཅིག་འདྲ་བོ་ཆགས་སོང་རེད་ཟེར་བ་ད་དེ་ཡིན་མི་འདྲ། རྒྱུ་མཚན་དེ་དེའི་གཤམ་དེ་ནས་དེ་ནས་སྲིང་མོ་དང་ནེ་ནེ་གཉིས་ཀྱིས་དེ་ནས་ནས་ཕུད་15་ཆང་ཁྱེར་ནས་སླེབས་ཡོང་རེད་ཟེར། རྗེ་བཙུན་ཡར་དབུས་ནས་ཡར་ཕེབས་པའི་སྐབས་སུ་ཨོ་རི་ཁྲོད་ལ་ཐོག་མ་བཞུགས་པའི་སྐབས་སུ་སྐད་ཆ་དེ་ཡོང་འདུག་བ། དེ་རེད་ཀྱང་དེ་ནས་རྣམ་ཐར་ཁ་ཤས་ནང་ལོགས་ལ་སྲིང་མོ་གཉིས་ཡོད་རེད་ཟེར་དེ་འདྲའི་སྐད་ཆ་ཡང་ཡོང་གི་འདུག་འདི་མི་ལ་རྡོ་རྗེ་རྒྱལ་མཚན་རྣམ་ཐར་ཟེར་དེའི་ནང་ལ་སྲིང་མོ་ཡང་དེ་ནས་ཡང་སྡེ་དང་སྡེ་ཆུང་བྱ་བ་གཉིས་ཡོད་རེད། ལྕམ་སྲིང་གསུམ་ཡོད་རེད་ཟེར་དེ་འདྲ་ཡོང་གི་འདུག་ད་དེ་སྐུའི་སྲིང་མོ་དེ་པེ་ཏ་ཡིན་པ་དེ་ལོ་རྒྱུས་ཚང་མ་གཅིག་རྐྱང་འདྲ་བོ་ཆགས་འདུག་དེ་ནས་ཨ་ཁུ་དང་ཨ་ནེའི་བུ་མོ་དེ་ཚོ་ཡང་རྗེ་བཙུན་གྱི་སྲིང་མོ་ཆགས་སོང་རེད་བ། དེ་ནས་རྣམ་ཐར་ཁ་ཤས་ནང་ལ་སྲིང་མོ་འབྲོང་གནས་ཟེར་ཡང་འདྲ་བོ། རྗེ་བཙུན་ཕ་ཡུལ་ལ་ཕེབས་པ་དང་ཨ་ནེ་དང་སྲིང་མོ་ཨོ་དེ་འདྲའི་ཐུག་གི་སྐད་ཆ་འདུག་བ། དེ་ད་དེ་ཨ་ཁུ་དང་ཨ་ནེ་གི་བུ་མོ་དེ་འདྲས་དང་འབྲེལ་བ་ཆགས་བསྡད་པ་ཅིག་ཨོ་དེ་ཚོ་ཕར་ཚུར་འདྲ་ཡི་སོང་པའི་བཟོ་ལྟ་འདྲ་ཞིག་འདུག་ད་དེ་ནས་དགུང་ལོ་5་བཞེས་པའི་སྐབས་དེ་ན་ད་ཡབ་ནི་གཤེགས་ཚར་རེད། དེ་ནས་ད་ཨ་ཁུ་ཁོང་རྣམ་པ་གིས་རྒྱུ་ནོར་དེ་ཚོ་ད་ཕར་ཉར་ཚགས་བྱས་ཡོད་ཟེར་ནས་དེ་ནས་ཕར་འཕྲོག་པའི་བཟོ་འདྲ་ཅིག་ཆགས་པ་རེད་བ། ཡབ་ཀྱི་འདས་མཆོད་དེ་ཚོ་བྱས། ད་དེའི་སྐབས་དེ་ནང་ལ་གཟིམ་ཁང་ཀ་བཞི་གདུང་བརྒྱད་རེད། ད་ཡུམ་གྱི་སྐལ་བ་དེ་ཡོད་རེད་བ། འོ་ད་དེ་ཚོ་ཡུམ་མོ་རང་གི་བདག་སྐྱོང་འདྲ་བོ་བྱས་བསྡད་པ་དེ་འདྲ་ཞིག་སྐབས་ཅིག་འཁེལ་བསྡད་ཡོད་ས་རེད། ད་དེ་ནས་ད་དགུང་ལོ་6་དེའི་སྐབས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་འདི་དཔེ་ག་གིན་གོང་དུ་བྱུང་བ་རེད། ཆུང་ཆུང་ནས་གླུ་ལ་དགའ་བོ། གཞན་དག་གླུ་ལེན་ས་རུ་སོང་ནས་དེ་ནས་གླུ་དེ་འདྲ་གསན་ཡག་དེ་ནས་མཉམ་དུ་ལེན་ཨེ་ཤེས་མི་ཤེས་ལྟ་ཡག་དེ་ནས་ཞར་དུ་ཞོར་དུ་གླུ་སྦྱང་ཡག་ནས་ཅིག་གླུ་ཚིག་གི་དེ་ཚོ་ཅིག་སྡེབ་སྦྱོར་དེ་ཚོ་ལ་ཡང་ཅིག་མཁས་པོ་འདྲ་བོ་ཡོང་མཁན། འོ་དེ་དེ་འདྲས་ཆགས་བསྡད་པ། ད་དེ་ནས་ཡང་ཁོང་རིམ་པས་རིམ་པས་ཡང་ནར་སོང་བའི་སྐབས་སུ་ཡིན་ན་དེ་ག་ནང་བཞིན་གྱི་རྒྱུན་དུ་གི་གླུ་ལ་ཡང་མཉེས་པོ་འདྲ་བོ་ཡོད་བསྡད་པ་དེ་གི་ཅིག་ཡང་ཆགས་བསྡད་པ། དེ་ནས་ཕྱག་གི་དེ་ནས་ཅིག་འུར་རྡོ་རེད། ན་བཟའ་རེད། དེ་འདྲས་ནས་ཡང་དཔེ་ལེན་ནས་ཡང་དེ་འདྲས་གླུ་ལེན་ཐུབ་མཁན། ད་སོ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 ་གི་དེང་སང་འདྲ་བོ་བྱས་ན་རང་རྩོམ་འདྲ་བོ་བྱས་ནས་རང་རྩོམ་རང་འཁྲབ་ཟེར་བ་འདྲ་བོ་དེ་འདྲས་ཀྱི་ནུས་པ་ཡོད་རེད། འོ་དེ་འདྲས་ཡོང་གི་འདུག་དེ་ལ་བརྟེན་ནས་ཡང་མཚན་ཡང་ཐོས་པ་དགའ་ཟེར་དེ་འདྲས་དེ་འདྲས་ཐོག་ནས་ཡོང་པ་རེད་ཟེར་ཅིག་ཡོང་གི་འདུག་ད་དེའི་སྐོར་དེ་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་བཀོད་བཞག་ཡོད་རེད་ལ། དེ་ནས་རྩ་ཉོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་ཐར་ནང་ལོགས་ལ་དེ་ནས་ང་ལ་ནི་ཕྱིས་སུ་ང་ལ་སྐད་སྙན་པོ་ད་ཐོས་ཚད་ཀྱི་སེམས་དགའ་བ་བྱུང་། མི་རྣམས་ཀྱིས་ཐོས་པ་དགའ་ལྟ་བ་དེ་ད་ལེགས་ཤག་འོ་ལེགས་པོ་ཅིག་བྱུང་འདུག་ཟེར་དེ་འདྲས་གསུངས་རེད་ཟེར་དེ་འདྲས་བཀོད་བཞག་འདུག་འོ་ཡང་དེ་འདྲས་ཀྱི་ཐོག་ནས་ཡང་འབྲེལ་བ་འདྲ་བོ་ཡོད་བསྡད་པ་འོ་ཅིག་རེད་ཤག་ད་དེ་ནས་དགུང་ལོ་7། བཞེས་པ་ད་མེ་བྱི་ལོ་རེད། སྤྱི་ལོ་1046་གི་ལོ་དེ་འདྲ་ལ་ད་དེ་དུས་དགུང་ལོ་7་ཕེབས་རེད། ད་དེའི་སྐབས་དེ་ནང་ལ་ད་ཡུམ་ཉ་ཚ་དཀར་རྒྱན་དེ་ད་དགུང་ལོ་27་ཙམ་ལོན་བསྡད་པ་དེ་འདྲ་ཅིག་རེད། ད་དེ་ཡབ་འདས་ཚར་བའི་རྗེས་ལ་དེ་ནས་ད་མང་པོ་ཅིག་གི་ད་བསམ་ཚུལ་ཟེར་ན་རེད། ཨ་ཁུ་ཨ་ནེ་གི་རེ་བ་འདྲ་པོ་བྱས་ན་ཨ་ཁུ་གི་བུ་གི་མནའ་མ་བྱེད་ཡག་གི་རེ་བ་འོ་ད་དེ་འདྲ་བྱུང་སོང་ན་དེ་ནས་ད་ཅིག་ཡང་དེ་ལོངས་སྤྱོད་ཚུལ་སྐོར་དེ་ཚོ་རང་ཆགས་ཚུལ་སྤྲད་ཡག་འོ་ད་དེ་འདྲས་ཀྱི་འཆར་གཞི་འདྲ་པོ་ཡོད་བསྡད་པ་རེད། ད་འདིའི་སྐབས་སུ་དེ་ནས་ད་མྱ་ངན་འདྲ་པོ་སྐབས་དེ་དུས་དེ་འདྲས་ཅིག་གི་ཐོག་ནས་སངས་ཡོད་ས་རེད། ལོ་དེ་ཚད་ཅིག་གང་མྱ་ངན་སངས་པ་ལ་བརྩི་ཡོད་ས་རེད། དེ་ཡིན་དུས་ད་སྐབས་དེ་དུས་ཅིག་ཕོ་ཕྱོགས་མོ་ཕྱོགས་ཀྱི་གཉེན་ཉེ་ཐམས་ཅད་ཚོགས་ནས་གྲོས་བསྡུར་བྱས་ནས་ད་ཁྱོད་ཡུགས་ས་སངས་ཚར་བ་རེད། དེ་ཡིན་དུས་ད་ག་ལེ་ཁྱོད་ཨ་ཁུ་རིན་ཆེན་གྱི་བུ་དང་མཉམ་དུ་ད་སྡོད་དགོས་རེད་ཟེར། ད་དེ་འདྲས་ཀྱི་བཀོད་པ་འཐེན་ཡོང་དུས་སྐབས་དེ་ནང་ལ་དེ་ནས་ཡུམ་གྱིས་ད། མི་ལ་ཤེར་ཅན་འདྲ་བའི་གི་སྐྱེ་བ་དེ་བཤད་ནས་ད་ངས་བུ་ཚ་འདི་གཉིས་ཀྱིས་མ་སྐྱོང་བའི་ཆེད་མ་སྐྱོང་བ་ལ་དེ་ནས་ད་ངས་མི་ཚེ་འདི་ལ་ད་སྐྱེ་བ་གཞན་དག་མཉམ་དུ་ང་སྡོད་ཀྱི་མེད་ཟེར་དེ་འདྲས་ཀྱི་མནའ་སྐྱེལ་གནང་འདུག་དེ་ཚོ་གི་ཁ་ལ་མ་ཉན་དུས་ད་དེའི་སྐབས་སུ་དེ་ནས་ཚང་མ་རླུང་འདྲ་བ་ལངས། ལྷག་པར་དུ་ཨ་ཁུ་གི་ཨ་ཁུ་རིན་ཆེན་རླུང་ལངས་ནས་ད་ཁྱོད་ངའི་བུ་དང་མཉམ་དུ་མི་ནུས་ན་ངས་ཟས་ནོར་ཐམས་ཅད་ལེན་འགྲོ་གི་ཡིན་ཟེར་དེ་ནས་ལབ་ནས་དེ་ནས་ད་གསུང་རབ་དཀོན་མཆོག་བརྩེགས་པ་སྒོ་ཕྱེ་བའི་དེ་ཨོ་དེ་ནས་འཕྲོག་སོང་བ། དེ་ནས་ཉེ་དུ་གཞན་ཐམས་ཅད་ཀྱིས་ཀྱང་ཨོ་ད་ཨ་ཁུ་རིན་ཆེན་དེ་ཨ་ཁུ་སྐད་ཆ་དེ་བདེན་པ་རེད་ཟེར་ལབ་ནས་ཨ་ཁུ་རྒྱབ་རྩ་བྱས་ནས་དེ་ནས་ཡུམ་ལ་དཔེ་འཐབ་མོ་བྱས་རེད། འཐབ་རྩོད་འདྲ་པོ་བྱས་རེད། ད་དེའི་སྐབས་སུ་དེ་ནས་ཞང་པོ་དེ་ཚོ་གིས་ཅིག་རྒྱུ་མཚན་འདྲ་གནས་ལུགས་འདྲ་བཤད་ཁ་བྱས་རེད་དེ། ཞང་པོ་དེ་ཚོ་སྐད་ཆ་ལ་ཉན་མཁན་མ་རྙེད། དེ་ནས་ཡུམ་ཉ་ཚ་དཀར་རྒྱན་ལ་དེ་ནས་ད་ཡབ་ཀྱིས་བཞག་བཞག་པའི་རྒྱུ་ནོར་དེ་ཚོ་ཨང་ཡག་གི་ཐབས་འདྲ་པོ་མ་བྱུང་། ཨོ་ད་དེ་རེད། དེ་ཡིན་དུས་དེ་ནས་རྒྱལ་ཐང་པས་མཛད་པའི་རྣམ་ཐར་ནང་ལོགས་ལ་དེ་འདྲའི་ཁྱིམ་མཚེས་ཉེ་འབྲེལ་དེ་ཚོ་གིས་དེ་ནས་དྲན་ཚད་ལས་ནས་དེ་ནས་དཀོན་མཆོག་བརྩེགས་པ་དང་ནོར་ཐམས་ཅད་པ་མང་ཆེ་འཕྲོག་སོང་རེད་ཟེར། དེ་ནས་རྫས་དང་དངོས་པོ་གང་ཡང་མེད་པ་ཡུམ་སྨད་གསུམ་པོ་དེ་ལྷག་སོང་རེད་ཟེར་མ་གཏོགས་ཨ་ཁུ་ཨ་ནེའི་སྐད་ཆ་དང་མི་འདུག་དེ་ད་ལོ་རྒྱུས་གཅིག་གི་ཆ་ནས་བྱས་ན་དེ་ཨ་ཁུ་ཨ་ནེ་ཁོང་རྣམ་པ་གིས་འཕྲོག་སོང་བ་ད་དེ་འདྲའི་གཅིག་རེད་འདུག་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་ཁང་པ་ཡང་འཕྲོག་སོང་རེད་ཟེར་གྱི་འདུག་དེ་འདྲ་ཡོང་གི་འདུག་དེ་ནས་ཉེ་འཁོར་གྱི་དེ་ནས་ས་ཕུག་ནང་ལ་བཞུགས་བསྡད་ཡ་འོ་ད་དེ་འདྲ་ཆགས་འདུག་ད་ས་ཕུག་ནང་ལ་བཞུགས་བསྡད་ཡ་དེ་གནའ་བོའི་དུས་ནས་དེ་ནས་མངའ་རིས་གུང་ཐང་རེད། གུང་ཐང་གི་རྒྱུད་ལ་དེ་ནས་ས་ཕུག་རྡོ་ཡག་གི་ལུགས་སྲོལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་ད་ང་ཚོ་ཧོབ་ཏེ་ཁར་ཅིག་བསྐོར་ན་ས་ཕུག་ནང་ལ་བཞུགས་པ་རེད་ཟེར་དུས་ཧང་ལངས་སང་སང་འདྲ་ཡོད་རེད་དེ། ས་ཕུག་ནང་སྡོད་ཡག་གི་ལུགས་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་པ་རེད་འདུག་སྔ་མོ་གི་ལུགས་སྲོལ་ལ། དེ་ནས་ད་ལྟ་ཡིན་ན་གུང་ཐང་གི་ཕར་ནུབ་རྒྱུད་ལ་ཇོ་བོ་རྗེ་གི་སྐབས་སུ་བཞེངས་པའི་མཆོད་རྟེན་རེད་ཟེར་ཡ་མཆོད་རྟེན་འདུག་དེ་རྒྱུད་ལ་ཡང་དེ་ནས་ས་ཕུག་མང་པོ་ཡོད་རེད། ད་དེ་བྱང་ངོས་དེ་ནས་ས་ཕུག་དགོན་པ་ཞིག་ཡོད་རེད། ད་དེ་གུང་ཐང་རྒྱལ་པོའི་སྐབས་ལ་བཤད་གྲྭ་རེད་ཟེར་འདུག་དེ་ནས་རྩ་ལུང་གི་རྒྱབ་ལོགས་ཀྱི་རོང་གི་ལུང་པའི་གི་བྱང་ངོས་ལ་བལྟས་ན་ས་ཕུག་མང་ཐག་ཆོད་ཅིག་དེ་ནས་རྗེ་བཙུན་མི་ལ་གི་སྲས་དམ་པ་ད་རས་ཆུང་པའི་འཁྲུངས་ས་ར་ལའི་ཟའུ་ཕུག་གི་མར་གཤམ་དུ་བ་ས་ཕུག་མང་ཐག་ཆོད་འདུག་དེ་ནས་རྩ་ལུང་གི་ལུང་པའི་ནང་ལོགས་ལ་ཡར་ད་ལྟ་ཡར་ཕེབས་ཡིན་ན་དེ་ནས་ས་ཕུག་མང་པོ་ཤུལ་འདུག་དེ་སྐབས་དེ་དུས་དེ་འདྲའི་ས་ཕུག་ནང་བསྡད་ཡག་གི་ལུགས་སྲོལ་འོ་ཅིག་སྟབས་བདེ་སྟབས་བདེ་འདྲ་བོ་ཅིག་ཁང་པ་མེད་དེ་ཚོ་དེ་འདྲའི་སྡོད་ཡག་གི་ལུགས་སྲོལ་འདྲ་བོ་ཅིག་ཡོད་པ་ཡིན་པ་འདྲ། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་8་ལ་བཞེས་པའི་སྐབས་འདྲ་བོ་རེད། ད་འདི་དུས་འོ་བརྒྱལ་འདྲ་བོ་དེ་ཡོད་བསྡད་པའི་སྐབས་རེད། ད་དེ་སྐབས་ཅིག་ལ་དེ་ནས་ཞང་པོ་རེད། དེ་ནས་སྔར་གྱི་ད་དེ་དཔེ་ཆ་ནང་ལ་གོ་མི་ཟེར་ཡོང་འདུག་འོ་ད་དེ་ནས་ཅིག་གོ་ཆོད་ཀྱི་མི་འདྲ་བོ་དེ་ནས་ནང་གཡོག་འདྲ་བོ་བྱས་དེ་གི་མི་དེ་ཚོ་དེ་ཁོང་རྣམ་གཉིས་ཀྱི་འདྲི་ནས་ཅིག་ཁྲལ་ཐོག་ཅིག་སྤྲད་ནས་དེ་ཐ་མ་ལ་ཆང་བཙོས་སོང་། དེ་ནས་ཆང་བཙོས་ཨ་ཁུ་ལ་ཆང་ཅིག་བླུགས་བྱས་ཨ་ཁུ་ལ་སྐད་ཆ་འདྲ་བོ་ཤོད་ཟེར་ལབ་དུས་དེ་ནས་དེ་ནང་བཞིན་བྱས་ནས་དེ་ནས་ཆང་དེ་བཙོས་ཨ་ཁུ་ཚོས་སྐད་བཏང་ནས་དེ་ནས་ཡུམ་གྱིས་ད་མི་གཞན་དག་ཡིན་ན་སོ་སོ་གི་ལྟ་བ་ཅིག་ངོ་ཤེས་པ་དང་དགའ་བོ་ཉེ་བོ་ཚུན་ཆོད་ལ་སྣེ་ལེན་བྱས་དེ་ཚོ་ལ་ཕར་ཡག་པོ་ཞེ་པོ་བྱེད་ཡག་གི་ལུགས་སྲོལ་ཡོད་རེད་ཟེར། ལྟ་རྟོག་བྱེད་ད་ང་རང་ཡིན་ན་ནི་ང་རང་གི་ཕ་མ་གིས་བཞག་བཞག་པའི་ནོར་དེ་བསྟན་ན་འགྲིག་གི་རེད་ཟེར་ན་དེ་སྐབས་དུས་ཡུམ་མོ་རང་ལ་ད་དེ་ཕ་མ་གིས་སྤྲད་བཞག་པ་དེ་ཞིང་ཁ་སྤྲད་པ་བསྟན་བྱུང་ཟེར་ཡ་དེ་ད། བདག་པོ་ཡབ་དེ་རེད་བ། ཨོ་དེ་ང་དེ་འདྲས་འགྲོ་གི་རེད། ད་ཡིན་ན་ཁྱེད་རང་གི་དེ་ཚ་བོ་དང་ཚ་མོ་འདི་དེ་འདྲས་བྱས་ན་དེ་ད་འདི་འདྲས་བཞག་བཞག་ན་ལྟོ་རེ་ཤི་འགྲོ་གི་རེད། ད་འདི་འདྲས་བཞག་བཞག་པའི་དགོས་པ་ཅི་ཡོད་རེད་ཅིག་ཟེར་ནས་དེ་ནས་ཞུ་བ་འདྲ་བོ་འཐེན་ནས་ཅིག་རྒྱུ་མཚན་བཤད་ནས་རྒྱུ་ནོར་ཏོག་ཙམ་རག་ཡག་གི་རེ་བ་འདྲ་བོ་བྱས་དུས་དེ་ནས་ཨ་ཁུ་ཆང་ཟེར་བསྡད་པའི་ས་བོར་བྱས་ནས་ཨ་ད་ཁྱོད་རང་མ་བུ་གསུམ་དེ་བསད་མ་བཞག་ན་ད་ཨོ་དེ་རེད་ཟེར། མ་ཁྱོད་རང་ཚོ་བསད་བཞག་ན་ད་ག་རེད་བ། ཨོ་ད་དེ་འདྲས་ཀྱི་བཤད་བཤད་བཏང་ནས་དེ་ནས་ཡུམ་ལ་དཔེ་རྡོག་རྡོག་བརྒྱབ། དེ་ནས་རྗེ་བཙུན་ལ་ཡང་རྡོག་རིལ་བརྒྱབ་ནས་དེ་བསད་གྲབས་འདྲ་བོ་བྱས། དཔེ་ལྟ་ཡིན་ན་མ་སྒོའི་རྒྱབ་ལ་དེ་ནས་མ། བྲོས་འགྲོ་རྒྱུ་དེ་འདྲ་ཆགས་པ་རེད། ད་དེ་ནས་ཨ་ཁུ་སོང་ཚར་བའི་རྗེས་ལ་དེ་ནས་ཁོང་མ་བུ་གསུམ་ཀ་མཉམ་དུ་རུབ་ནས་ཅིག་ངུ་བསྡད་པའི་སྐབས་ཅིག་ལ་ཡང་སྒོ་རྩ་ནས་མི་ཞིག་སླེབས་བསྡད་པའི་སྒྲ་གྲགས་ཡོང་གི་ཡོད་རེད། ད་ཨ་ཁུ་ཡིན་ན་བསམ་ནས་དེ་ནས་བུ་ཚ་གཉིས་པོ་ནི་ད་ངུ་བསྡད་རེད། དེ་ཡུམ་གྱིས་དེ་ནས་གྲི་དང་བེ་ཀ་ཅིག་ཁུར་ནས་དེ་ནས་སྒུག་བསྡད་པའི་སྐབས་སུ་དེ་ནས་དེ་ཨ་ཁུ་མིན་པ་དེ་ནས་ད་སྔོན་མ་གི་དེ་གཡོག་པོ་དེ་ཟ་རྒྱུ་འདྲ་ཁུར་ནས་དེ་ནས་སེམས་གསོ་ལ་ཡོང་བ་རེད། དེ་འདྲ་གསུངས་པ་རེད། ད་འདི་ལ་དུས་ཕྱིས་སུ་ན་རྗེ་བཙུན་ཆེན་པོ་ད་དེ་གོ་མི་དེ་ད་རིགས་དྲུག་ལ་འདོན་ཡག་གི་གཉེར་ཁ་འདྲ་བོ་དེ་འགན་འདྲ་བོ་དེ་ང་ལ་ཡོད་རེད་ཟེར་དེ་འདྲ་ཡང་ཡང་གསུངས། དེ་འདྲ་གསུངས་བསྡད་པའི་ཅིག་ད་དེའི་སྐབས་སུ་ཨ་ཁུ་དེ་ད་བཤད་མ་དགོས་རེད་དེ། ད་ནི་ཨ་ནེ་དེ་ཚོ་ཡང་དཔེ་སྡུག་པོ་ཞེ་པོ་བྱུང་སོང་། ཁོང་ལ་ནད་ནི་གསུམ་ཡོད་རེད་བ། འོ་ད་ག་ཕྱིན་པ་ཡིན་ན་དེ་ནས་ཅིག་ཨ་ཁུ་ཚང་དང་འཕྲད་ཡག་གི་དོགས་པ་སེམས་ཁྲལ་བྱེད། འཕྲད་ན་དེ་རྡུང་ཡོད་རེད་བ། འོ་ད་དེ་འདྲས་ཀྱི་དཀའ་ངལ་འདྲ་བོ་འདྲ། ད་དེ་རྗེ་བཙུན་རིན་པོ་ཆེ་དེ་ནས་དགུང་ལོ་8་ནས་བྱས་ནས་ད་ལོ་7་ཆ་ཚང་ད་གཙོ་བོ་འདྲ་བོ་དེ་ཞང་པོ་ས་ལ་བཞུགས་ནས་ཞང་པོ་དགེ་བཤེས་རྩ་བ་ས་ལ་ཡང་བཞུགས་ནས་འོ་དེ་འདྲས་བྱས་འདུག་གཙོ་བོ་དེ་དགུང་མོ་འདྲ་བོ་བསྡད་ས་དེ་དེ་ཡིན་པའི་ཚུལ་དུ་ཡིད་ཆེས་རེ་བ་མཛད་པའི་གི་རྣམ་ཐར་ནང་ལ་ཡོང་གི་འདུག་རྗེ་བཙུན་ཡབ་གྲོངས་དུས་ལོ་3་དང་ཟླ་བ་4་རེད། དེ་ནས་ཡུམ་གྱི་རྩ་ལ་ལོ་7་གྱི་བར་དུ་བཞུགས་ནས་དེ་ནས་དགེ་བཤེས་རྩ་བའི་དྲུང་ལ་ལོ་7་བཞུགས་རེད་ཟེར། འོ་དེ་འདྲས་རེད། དེ་ཡིན་དུས་དེའི་སྐབས་སུ་དགེ་བཤེས་རྩ་བའི་གི་ནང་ལོགས་ལ་བཞུགས་བསྡད་པ་འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ང་ཚོ་སྙན་བརྒྱུད་ཀྱི་བླ་མ་བརྒྱུད་པའི་རྣམ་ཐར་ནང་ལོགས་ལ་རྗེ་བཙུན། བཙུན་མི་ལའི་སྐབས་ལ་དེ་ནས་རྗེ་བཙུན་མི་ལ་དེ་བུ་ཆུང་ངུའི་སྐབས་ལ་ནི་ཕ་དེ་ཤི་སོང་རེད། ད་མ་དང་ཨ་ཁུ་གཉིས་འདུས་ནས་བསྡད་དེ་རེད། བསྡད་དེའི་སྐབས་ལ་དེ་ནས་ཨ་ཁུ་གིས་དང་པོ་བྱས་ནས་དེ་ནས་ལོགས་སུ་བསྡད་དགོས་པ་ཆགས་རེད་ཟེར་དེ་འདྲ་ཞིག་བཀོད་བཞག་ཡོད་རེད། ད་དེ་ད་དེ་རྗེ་བཙུན་རས་ཆུང་རྡོ་རྗེ་གྲགས་པའི་རྣམ་ཐར་དང་རྗེ་བཙུན་རིན་པོ་ཆེའི་རྣམ་ཐར་གཉིས་འཛོལ་སོང་བ་རེད་ཟེར། ང་ཚོ་དེ་འདྲ་ཧ་གོ་དགོས་ཀྱི་འདུག་རྒྱུ་མཚན་དེ་ཡུམ་མྱང་བཟའ་དཀར་རྒྱན་དེ་ད་ཨ་ཁུ་དང་མཉམ་དུ་འདུག་རྒྱུ་ཕར་བཞག་ནས་ཨ་ཁུ་གིས་བུ་གི་མནའ་མ་བྱེད་རོགས་ཟེར་མནའ་མ་མ་བྱས། ད་མནའ་མ་མ་བྱས་དུས་རྒྱུ་ནོར་དེ་ཚོ་འཕྲོག་དེ་འདྲས་ཀྱི་ད་གནས་ཚུལ་ལྷག་པ་རེད་བ། རྒྱུ་ནོར་འཕྲོག་འདྲའི་རྒྱུ་མཚན་གཙོ་དེ་དེ་རེད་དོ། ད་དེ་འདྲའི་ཅིག་ཆགས་སོང་རེད། དེ་ནས་རྗེ་བཙུན་རས་ཆུང་གི་རྣམ་ཐར་ནང་ལ་གསལ་བོ་རེད། ཡབ་དེ་སྔ་མོ་ནས་གྲོངས། དེ་ནས་ཡུམ་དང་ཨ་ཁུ་མཉམ་དུ་བསྡད་བཞག་དུས་དེ་ནས་ཨ་ཁུ་དང་པོ་བྱས་རེད་ཟེར། འོ་དེ་ཡོང་བསྡད་ཀྱི་འདུག་འོ་དེ་རེད། ད་དེ་ནས་བཀའ་བརྒྱུད་གསེར་ཕྲེང་གི་ཆེ་བའི་ཡོན་ཏན་ཚིག་གི་བརྗོད་པ་ཡིད་བཞིན་མེ་ཏོག་ཕྲེང་བའི་ནང་ལོགས་ལ་དེ་ནས་ཕ་རེ་རེ་བུ་རེ་ལས་མེད་དོ་ཁ་ཞིང་ཞང་པོ་ལ་སོགས་པས་མནར་བས་ཟེར་བྲིས་ཡོད་རེད། ད་དེ་ཨ་ཁུ་དང་ཞང་པོ་ནོར་སོང་རེད་འདུག་རྒྱུ་ནོར་འཕྲོག་མནར་གཅོད་གཏོང་མཁན་དེ་ཨ་ཁུ་རེད་མ་གཏོགས་ཞང་པོ་མ་རེད་བ། འོ་ད་དེ་ཁ་ཤས་དེ་འདྲས་ཡང་ནོར་བ་དེ་འདྲས་ཡོང་སྲིད་རེད་བ། དེ་ཁོང་རྣམ་པ་དེ་ལྟས་ཚེ་ནོར་བསྡད་པ་དེ་ཧ་ལས་ཡ་དེ་གས་མ་རེད། ད་རྗེ་བཙུན་དགུང་ལོ་དགུ་ཙམ་དུ་བ་རེད། ད་དེའི་དུས་སུ་ཅིག་ཨ་ཁུ་ཨ་ནེ་ད་དེ་ཚོ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་ཁྱེའུ་མ་བུ་གསུམ་པོ་དེ་ངེད་ཀྱི་གོ་ཚད་ར་བ་ཟ་བ་རེ་ལ་སྤྲད་དགོས་ཡོད་ཟེར་དེ་འདྲས་ལབ་ནས། ད་མིང་དེ་དེ་ལ་བཏགས་ནས་དེ་ནས་དབྱར་ཁའི་དུས་སུ་ཨ་ཁུ་གི་གཡོག་པོ་བྱེད་ཡ། དགུན་ཁའི་དུས་སུ་ཨ་ནེའི་གཡོག་པོ་བྱས། ལྟོ་ནི་ཁྱིའི་ལྟོ་འདྲ་བ་བྱས། ལས་ཀ་ནི་བོང་གུའི་རྒྱབ་འདྲ་བ་ད་དེ་འདྲས་ལས་དགོས་ཐུག་ནས། ད་སྔ་ལྡིང་རྒྱུག་དུ་བ་ལངས་རྒྱུག་སོང་བ་ནང་བཞིན་སྔ་ལྡིང་ལྡིང་ཟེར་བ་དང་འགྲོ་དགོས་པ། དུ་བ་སྔོ་ཐུར་ཐུར་བྱེད་པ་དང་འགྲོ་དགོས་པ། ད་དེ་འདྲས་ཀྱི་དཀའ་ལས་བརྒྱབ་ནས་རྐང་ལག་ཐམས་ཅད་ཕར་སེར་ཀར་སོང་བའི་སྡུག་བསྔལ་བྱུང་རེད། འོ་ད་དེའི་སྐབས་དེ་ནང་ལ་དེ་ནས་ཁོང་རྣམ་པ་འོ་བརྒྱལ་བའི་སྐབས་ལ་དེ་ནས་ཡུམ་གྱིས་དེའི་ཕ་མ་དེ་ཚོ་རིམ་པས་རིམ་པས་ཡར་འདས་སོང་བ། འོ་ད་དེ་འདྲས་ཀྱི་དཀའ་ལས་ཁག་པོ་བྱུང་དེ་རེད། ད་དེ་རྗེ་བཙུན་དེ་ད་དགེ་བཤེས་རྩ་བའི་དྲུང་ལ་ཡོད་རེད་བ། ད་ཨ་མ་ད་ཁོང་རྣམ་གཉིས་དེ་མར་ལོག་ལོག་ཅིག་བསྡད་ཡོད་རེད། ད་དེ་ནས་ཟས་ཅིག་གོས་དང་ངོ་དྲག་པ་དེ་འདྲ་མེད་བ། ཡུལ་མི་ཁྱིམ་མཚེས་རྣམ་པས་ཀྱིས་དེ་ཟེར་གི་ཡོད་རེད། ད་ཁྱོད་དེ་དཀའ་ལས་ཁྱོད་དེ་ཁྱོད་ནི་དེ་ཨ་ཁུ་གི་བུ་མཉམ་དུ་མི་སྡོད་པ། ད་དེ་ཁྱོད་དཔེ་ཞུ་ཆོག་པ་རེད་ཟེར་ནས་དེ་ནས་དཔེ་ཁྱོད་མ་བྱུང་རེད་ཟེར་ནས་གཤེ་གཤེ་བཏང་། ད་གཤེ་གཤེ་དེ་འདྲ་བཏང་མི་དཔེ་སྡུག་ལ་སྡུག་ཚོད་མེད་པ་བྱུང་རེད། ད་དགེ་བཤེས་རྩ་བ་གིས་ད་རྗེ་བཙུན་ཉར་བསྡད་རེད་བ། སྤུ་ཆུང་ད་ཁོ་ཉེ་འཁྲིས་དེ་འདྲ་གིས་ད་ཁོ་དེ་ན་ཉར་ནས་ཅི་བྱ་བ་རེད། ཁྱེད་རང་ལ་མི་དེ་དགའ་པོ་འདྲ་བོ་བྱེད་མཁན་ཡོང་རྒྱུ་མ་རེད་གསུངས། འོ་དེ་འདྲས་ཀྱི་གནས་ཚུལ་འདྲ་བོ་བྱུང་འདུག་ད་རྗེ་བཙུན་དགུང་ལོ་14་པའི་སྐབས་དུ་བ་ལ་ད་སྔོན་ཆད་ཡབ་དེ་ཚོ་མཐུན་རྐྱེན་འཛོམས་སྐབས་ལ་དེ་ནས་དབུ་སྐྲ་དེ་ཚོ་ད་གསེར་རེ་གཡུ་རེ་ཉེ་ལེ་བ་ཡོད་དུས། ད་འདིའི་སྐབས་སུ་དེ་གཤེགས་གསོལ་རེ་བ་ཉེ་ལེ་བ་ཅིག་དེ་འདྲས་བྱུང་། འོ་དེ་གསུངས་བཞག་རེད། ད་མི་རྣམས་ཀྱི་གཏམ་དཔེའི་ནང་ལོགས་ཡང་མི་རྟག་བདག་ཏུ་རེ། བདག་པོ་སྒོ་བརྒྱད་སྟོང་ཟེར་བ་དེ་འདྲས་གླེང་བ་བྱུང་བ་རེད། ད་ཡིན་ན་དེའི་སྐབས་དེ་དུས་ཀྱི་ཡབ་མི་ལ་ཤེས་རབ་རྒྱལ་མཚན་བཞུགས་བསྡད་པའི་སྐབས་ནས་དེ་ནས་རྗེ་བཙུན་དེ་ཆུང་ཆུང་སྐབས་ནས་གཉེན་སྒྲིག་བྱས། དེ་འདྲའི་དེ་འཆར་གཞི་འདྲ་བོ་བཟོས་བཞག་པ་མཛེས་ས་ཟེར་ཡ་ཡོད་རེད། ད་དེའི་ཕ་མ་དེ་ཚོ་དེ་ནས་རྗེ་བཙུན་ལ་ན་བཟའ་དང་ཞབས་ཕྱག་དེ་འདྲ་ཕུལ་ནས། ད་ད་ལྟ་རྒྱུ་ནོར་ཡོད་མ་རེད་དེ། ད་རྒྱུ་ནོར་མེད་སྙམ་པའི་ཐུགས་དགོངས་དེ་འདྲ་དགོས་ཀྱི་མ་རེད། རྗེས་མ་ག་ལེ་ག་ལེ་ཡོང་གི་རེད་ཟེར། འོ་ད་དེ་འདྲས་ཀྱི་ཐུགས་གསོ་གནང་འདུག་བ། སེམས་གསོ་འདྲ་བོ་དེ་འདྲས་འོ་གནང་བསྡད་པ་དེ་འདྲས་ཀྱི་སྐབས་འདྲ་བོ་ཞིག་རེད་ཤག་ད་དགུང་ལོ་11་ཙམ་དུ་བ་ཡིན་པ་འདྲ། དེ་ནས་ད་ཉི་མ་གཅིག་དེ་ཡུམ་གྱིས་ད་ཕ་རི་རི་ལ་ཡ་ཤིང་འཐུ་བར་འགྲོ་བའི་སྐབས་དེ་ནང་ལ་དེ་ནས་མི་ཚང་ཅིག་གིས་མར་མདོས་ཅིག་བསྐྱལ་ཡོང་། ལམ་གྱི་སྣ་ལ་བསྐྱལ་ཡོང་གི་རེད་བ། ད་དེ་དཔེ་ད་གིས་ད་དེ་འདྲས་ཀྱི་མདོས་བཏང་བཞག་པ་ཟེར་དགོས་རེད། ཡས་ཀྱི་དེ་འདྲས་ཀྱི་འོ་གཏོར་མ་དེ་ཚོ་ཡར་ལེན་ནས་ཟ་གི་ཡོད་རེད་བ། དེ་འདི་དཔེ་ད་དེ་ལེན་འགྲོ་དུས་དེ་ནས་གཏོར་མ་ལ་ཕར་བསྙབས་པ་དང་དེ་ནས་ཁྱི་དཔེ་ལག་པ་དེ་ཁྱིའི་ཁ་ལ་ཤོར་ནས། དེ་ནས་ད་ཁྱིའི་མགོ་ལ་ད་བརྒྱབ་དུས་ཁྱིའི་ལག་པ་བཏང་ནས་དེ་ནས་དེ་འདོམ་དེ་ཚོ་ལ་ཚུར་བསྙབས་ནས། འོ་དེ་འདྲས་ཡ་རྨ་བཟོས་ནས། མོ་མཚན་དུ་བ་ལ་རྨ་བཟོས་རེད་ཟེར་འདུག་རྨ་བཟོས་ནས་དེ་རྨ་བཟོས་ཡོང་དུས་དེ་ནས་སྡུག་སྐད་ཆེན་པོ་ཤོར། ད་ཨ་མས་དེ་སྐད་དེ་བརྒྱབ་ལ་ཅིག་བུ་མོ་གིས་དེ་འདྲས་སྐད་བརྒྱབ་བསྡད་པ་རིག་དུས་ཨ་མས་ཕ་རི་ཐུར་ལ་མར་ཅིག་རྒྱུགས་ཡོང་དུས་དེ་ཕ་རི་གི་དེ་བྲག་གི་ངོས་སྦལ་བ་ཁ་གདངས་ཟེར་ཡ་དེ་ནས་ཡར་བབས་རེད། ཨ་མ་བབས་ནས་རེད་དེ་རྐང་མགོ་ཐམས་ཅད་བྲག་ལ་ཕོག་ནས་སོ་དེ་ཚོ་ཆག་འོ་དེ་ནས་ཅིག་པའི་ལུས་པོ་ཐམས་ཅད་རྨས་སྐྱོན་ཕོག་ནས་དེ་ནས་བུ་མོའི་རྩར་མར་སླེབས་ཏེ་ནས་སླེབས་ནས་ཡར་ཅིག་ཡོང་བའི་སྐབས་དེ་ན་རྗེ་བཙུན་དེའི་ལུང་པའི་ཕུ་ལ་རྩ་ཕུ་ལ་ཡར་འོ་ཡ་དེ་ནས་ཡར་ཅིག་སློང་མོ་ལ་ཕེབས་ནས། རྗེ་བཙུན་སློང་མོ་ལ་ཕེབས་ནས་མར་ཡོང་དུས་དེ་ནས་ཡང་ཨ་ཁུ་གི་བུ་དེ་ཚོ་ཐུག་ནས། ད་སྤུན་རེད་བ། དེ་ཚོ་ཐུག་དེ་ཚོ་ཡང་བརྡུངས་ནས་འོ་རྦད་དེ་རྡོ་གཞོང་གཞུས། དེ་ནས་མགོ་རྨས་སྐྱོན་བཏང་བྱས་མར་ཡོང་ནས། ད་ཡབ་ཡུམ་དེ་ད་མ་སྨད་གསུམ་ཀ་ཟེར་གི་རེད། ད་ཡུམ་དང་མིང་སྲིང་གསུམ་ཀ་དཔེ་ལམ་ཁ་ན་ཁྲག་རྩ་རེ་བསྡད་དེ་རེད། ད་ད་དུང་རྗེ་བཙུན་དཔེ་དེ་གླུ་ལེན་བྱས་བསྡད་དེ་ཡོད་རེད། ད་དེ་སྐབས་དེ་དུས་གླུ་ལེན་བསྡད་བྱས་དུས་དེ་ནས་ཡུམ་གྱིས་ད་དཔེ་རེད་ཟེར། ད་ཁྱོད་འདྲ་བའི་མི་དཔེ་དེ་འདྲའི་བསམ་བློ་ཁྱོན་ནས་གཏོང་རྒྱུ་མེད་པ་དེ་འདྲ་ཡོད་རེད་པས་ཟེར། ད་ང་ཚོ་མ་སྨད་གསུམ་ལ་སྡུག་ཅིག་ས་སྟེང་ཡོད་མ་རེད་ཟེར། ད་ཨ་ཁུ་ཅིག་གསོད་གསོད་གྲབས་གསོད་གྲབས་འདྲ་བོ་ཞིག་དེ་འདྲ་ཞིག་བསྡད་དེ་ཟེར། ད་དེ་འདྲ་ཅིག་ད་བསད་འགྲོ་ཟེར་དེ་འདྲ་དུས་ཚོད་སླེབས་དེ་ཡོད་རེད། ད་ཁྱོད་ད་རུང་གླུ་ལེན་ནས་དཔེ་ཁྱོད་དྲན་ཆ་ཆེན་པོ་རེད་ཟེར། དེ་ནས་ཡུམ་གྱིས་དཔེ་བཤུམས་པ་རེད། བཤུམས་བསྡད་པའི་སྐབས་ལ་དེ་ནས་རྗེ་བཙུན་གྱིས་དེ་ནས་ཡང་དེ་དེ་ཅིག་བསམ་བློ་བཏང་བསྡད་ནས། དེ་ནས་འོ་ད་ཨ་མ་ཁྱོད་ཅི་བྱས་ན་དྲག་གི་རེད་ཟེར། ད་ང་ཚོ་འདི་འདྲ་བྱས་བསྡད་བཞག་ན་དཔེ་ད། ཨ་མ་ཁྱོད་ཨ་ཁུ་བུ་དང་མཉམ་དུ་ཅིག་དུས་ཚོད་ཐུང་ཐུང་འདྲ་ཅིག་བསྡད་ཀྱི་ཡིན་ན། དེ་ནས་ང་ཚོ་ལ་ཅིག་ནོར་ཏོག་ཙམ་ཅིག་རག་མདོག་ཁ་པོ་རེད། དེ་ནས་རྒྱུ་ནོར་ཏོག་ཙམ་རག་སོང་ན་དེ་ནས་ད་ང་ཚོ་འོ་དེ་མ་སྨད་གསུམ་ཀ་དེ་ནས་ཅིག་ལུང་པ་གཞན་དག་ཅིག་ལ་བྲོས་འགྲོ་ན་དགའ་གི་མ་རེད་པས་ཟེར་དེ་འདྲས་ཟེར་གསུངས་འདུག་གསུངས་དུས་སྐབས་དེ་དེ་ནས་ཨ་མས་ས་སྤ་ར་གང་དེ་ནས་རྗེ་བཙུན་གྱི་ངོ་ལ་གཏོར་ཡོང་ནས། དེ་ནས་ཡུམ་མོ་རང་གི་བྲང་ཁ་ལ་དེ་ཁུ་ཚུར་བརྒྱབ་བྱས་ནས་དེ་ངུས་ནས། ད་ཕ་མི་ལ་ཤེས་རབ་རྒྱལ་མཚན་ལ་མི་ཁྱོད་འདྲ་བ་དེ་འདྲས་སྐྱེས་རེད། ད་ང་དེ་ནས་རིན་ཆེན་གྱི་བུ་དང་ སྟེང་དུ་ཅིག་མཉམ་དུ་བསྡད་ན་དེ་ནས་ནོར་ལེན་དགོས་བསམ་པའི་སྐབས་དེ་ནང་ལ་དེ་ནས་ངའི་ལུས་ལ་དེ་ནས་སྤུ་གུ་ཅིག་འཁོར་བསྡད་ཀྱི་རེད། དེ་ནས་ཁྱོད་རང་མིང་སྲིང་གཉིས་དེ་དེ་ནས་སྡུག་ཤི་དེ་དེ་འདྲའི་སྡུག་ལ་ཤི་དགོས་ཡ་དེ་འདྲའི་ཆགས་འགྲོ་གི་མ་རེད་པས། དེ་ནས་ད་ཁྱོད་རང་གཉིས་ལ་ཡང་ཡོད་རེད་པས། འོ་དེ་འདྲས་ཟེར་ནས་དེ་ནས་ཡུམ་དེ་ཞེ་པོ་ཅིག་བཤུམས་རེད། ད་དེའི་སྐབས་དེ་ནང་ལ་དེ་ནས་ཞང་པོ་དགེ་བཤེས་རྫ་པ་དང་དེ་ནས་སྔར་གྱི་ཡབ་ཀྱི་མནའ་བཅད་ཀྱི་ཤག་པོ་ཡིན་ཟེར་མཁན་གཅིག་དང་། དེ་ནས་སྔོན་མ་གི་གཡོག་པོ་དེ་གསུམ་པོ་ཡོང་ནས་དེ་ནས་དེ་ནས་ཅིག་ཁྲག་རལ་དེ་ཚོ་ཕྱིས་དམག་ལ་མངགས་དེ་ཚོ་བརྒྱབ་དེ་ཟ་རྒྱུ་ནས་འདྲེས་ནས་དེ་ནས་སེམས་གསོ་བཏང་བསྡད་དགོས་རེད། སེམས་གསོ་བཏང་བསྡད་པའི་སྐབས་དེ་ནང་ལ་དེ་ནས་ཡང་ཨ་ཁུ་དང་དེ་ཚོ་ཨ་ཁུ་ནང་མི་དེ་ཚོ་རྒྱུགས་ཡོང་ནས་རེ་རེ་བེ་ཀ་རེ་རེ་ཁྱེར་ཡོང་ནས་དེ་ནས་ཡབ་ཀྱི་ཤག་པོ་དེ་དང་དེ་གཡོག་པོ་དེ་ལ་བརྒྱབ། དེ་ནས་དགེ་བཤེས་ལགས་ཡང་དེ་ནས་ཨ་ཁུ་ད་ངས་ལས་ད་ཁྱད་གསོད་བྱས་ཏེ་བྱས་མི་དེ་ནས་ཤི་བ་དེ་འདྲ་ཡོང་གི་རེད། མི་ཤི་བ་དེ་འདྲ་ཀུན་ལ་ཡོང་གི་རེད། ད་མོ་དཀའ་ལས་ཀྱི་སྟེང་གི་ང་ཚོ་ལ་དམའ་འབེབས་ཆེན་པོ་བྱས་རེད། སྤུ་གུ་མནའ་མ་མ་ཡོང་རེད་པ། མོ་ཁ་ན་སོ་མ་བྱིས་པར་དེ་ནས་མནའ་མ་ཡོང་ས་ལས་དེ་རེད། ངའི་བུ་ལ་ཡ་བསྡད་མ་ཉན་རེད་པས། མོ་སྡུག་ཅག་རེད་ཟེར་དེ་འདྲས་ད་ང་རང་འདྲ་བོ་བྱས། དེ་ནས་དེ་ཤག་པོ་དང་གཡོག་པོ་དེ་གཉིས་ནི་བྲོས་སོང་རེད། དེ་ནས་ཞང་པོ་དགེ་བཤེས་དེ་དཔེ་ཐུགས་ཁྲོས་ནས་དེ་ནས་ཨ་ཁུ་རིན་ཆེན་ལ་ད་ཁྱོད་ཚོད་ཟིན་ན་དགའ་གི་རེད། ཚོད་ཟིན་ན་དགའ་གི་རེད། ད་ངས་ཁྱོད་རང་གི་ནོར་དེ་ཚོ་ཁྲིད་ནས་གུང་ཐང་རྒྱལ་པོ་ལ་ཡར་རྩིས་སྤྲད། དེ་ནས་ཁྱོད་རང་ཚོ་དེ་ནས་འགན་ངན་ཤོར་དགོས་པ་ཅིག་བཟོས་ན་ག་འདྲས་ཡོང་གི་རེད། ད་ཉ་ཚ་དཀའ་ལས་འདྲ་བ་དེ་འདྲས་སུ་ལ་ཡོང་གི་རེད། དཀའ་ངལ་སྡུག་པོ་དེ་འདྲས། ད་ནི་སྤུ་གུ་དེ་ཚོ་དཔེ་ལྟོགས་རི་ཤི་གྲབས་བྱས་དེ་རེད། རྒྱུ་ནོར་བཤད་ར་མ་ཚོད་ད་རུང་ཁྱོད་དེ་འདྲས་ཟེར་ག་བྱས། དེ་ནས་མི་ཁྱོད་འདྲ་བ་དེ་འདྲས་ཅིག་རྩ་བ་ནས་ཡོད་མ་རེད། རང་གི་ཚ་བོ་ཚ་མོའི་ཐོག་ལ་ད་རུང་དེ་འདྲས་ཅིག་བྱས་དེ་མ་གཏོགས་དེ་འདྲས་ཅིག་དེ་རེད། ད་ཉ་ཚ་དཀའ་རྐྱེན་ཡིན་ན་སོ་སོའི་སྤུ་གུ་གསོ་སྐྱོང་བྱེད་བསྡད་དེར་མ་གཏོགས་སྐྱེ་བ་གཞན་དག་གི་མནའ་མ་ལ་ནི་སོང་ཡོད་མ་རེད། ཁྱོད་དེ་འདྲས་བྱེད་དགོས་ག་རེ་ཡོད་རེད་ཟེར་དེ་འདྲས་ཅིག་ཐུགས་ཁྲོས་ནས་ཅིག་བཤད་ཡོང་དུས་དེ་ནས་ད་དགེ་བཤེས་རྫ་པ་དེ་ད་ལུང་ཕོད་ནང་མིར་ཡ་ཅིག་ཏོག་ཙམ་དྲག་གི་འདྲ་བོ་རེད་བ། ཡོན་ཏན་ཅན་དེ་ཡིན་སོང་། དེ་ནས་ད་མི་ལ་ཚང་ཁོ་རང་མ་ཤི་ནས་ཚུར་ལུང་པ་གཞན་དག་ནས་འཁྱམས་ཡོང་ངེས་ཡིན་དུས་དེ་ནས་ཅི་གང་སྨྲ་མ་ཕོད་རེད། སྐད་ཆ་བཤད་མ་ཕོད། དེ་ནས་དུས་འདིའི་སྐབས་སུ་ནས་དེ་ནས་རྗེ་བཙུན་མི་ལ་གི་ད་ཕྱིས་སུ་ཡིན་ན་ཨོ་ད་ངའི་ཞང་པོ་དེ་བཀའ་དྲིན་ཆེན་པོ་ཡིན་སོགས་ད་དེ་འདྲས་གསུང་གི་ཡོད་རེད། ད་དེ་ནས་རྗེ་བཙུན་དགུང་ལོ་12ཙམ་དེ་འདྲ་ཡིན་ས་རེད། ད་ཡུམ་གྱིས་ད་རུང་དཀའ་སྡུག་ལ་མི་འཛེམ་པར་དེ་ནས་ཨོ་ཨ་ཁུའི་བུ་གི་མནའ་མ་ལ་མ་སོང་བར་དེ་འདྲ་དཀའ་ལས་འཕྲད་བསྡད་པ་རེད། ད་དེ་ཡིན་དུས་ད་དེ་ནས་རྒྱལ་ཐང་པས་མཛད་པའི་རྣམ་ཐར་ནང་ལོགས་དེ་འདྲས་ཡོད་རེད། ད་དེའི་ནང་ལོགས་ལ་དེ་ནས་ས་ཕྱོགས་དེ་ན་དེ་ནས་སློབ་དཔོན་རྩ་བ་ཟེར་བའི་སྔགས་པ་ཅིག་ཡོད་རེད། ད་དེའི་སྐུ་མདུན་ལ་རྗེ་བཙུན་ཡི་གེ་བསླབ་བསྡད་ཀྱི་ཡོད་རེད་ཟེར། དེ་ནས་དེ་གི་ཆོ་ག་འདི་འདྲ་འདོན་གཏོར་མ་དེ་འདྲ་བཅའ་དེ་འདྲ་གཡོག་པོ་ལ་ཕེབས། ཨོ་དེ་གི་ཅིག་བསྙེན་པ་འདྲ་དེ་ཀློག་གི་ཡོང་དེ་ཚོ་ཡུམ་དང་སྲིང་མོ་དེ་འདྲ་ཅིག་ཏོག་ཙམ་སོ་ག་བྱས་རེད། དེ་ཞེ་དྲག་ཕན་མ་ཐོགས་རེད། དེ་ནས་རྗེ་བཙུན་གྱིས་གླུ་ཡག་པོ་ཞིག་བསླབས་ནས་གླུ་གཏོང་མཁན་ཅིག་སྐུ་མདུན་གླུ་བསླབས་ནས་དེ་ནས་གླུ་ལེན་སུ་བཏང་ནས་ཨོ་གླུ་བཏང་ནས་དེ་ནས་གླུ་གི་ཡོང་དེ་འདྲ་ཅིག་ཡུམ་དང་སྲིང་མོ་གཉིས་ལ་སོ་ག་བྱས་རེད། དེ་ཞེ་དྲག་ཕན་ཐོགས་ཡོད་མ་རེད། དེའི་སྐབས་དེ་ནང་ལ་དེ་ནས་ཅིག་ཏོག་ཏོག་ཏུ་ཡོད་པ་དེ་ཚོ་ཐམས་ཅད་ཁྱིམ་མཚེས་རེད། ཉེ་འཁྲིས་རེད། དེ་ཚོ་ཁ་ཤས་ཀྱིས་བརྐུས་ཁ་ཤས་ཀྱིས་འཕྲོག་ད་ཁ་ཤས་ཀྱིས་བརྡུངས་ནས་དེ་ནས་ད་ཁོང་རྣམ་པ་གསུམ་ལ་ད་བདེ་བ་ཟེར་ཡ་དེ་སྐད་ཅིག་ཙམ་ཅིག་མ་བྱུང་བ་རེད་ཟེར་ད་དེ་འདྲས་བཀོད་བཞག་འདུག་ད་དེ་ནས་དུས་ཕྱིས་སུ་ད་རྗེ་བཙུན་རིན་པོ་ཆེ་གཅུང་པ་མཆོག་དཀར་གྱི་རྒྱུད་རེད། གཅུང་པ་ཆེ་ཆུང་ཟེར་གི་ར། སྟོད་ལ་གཅུང་པ་ཆེ་སྨད་གཅུང་པ་ཆུང་། འོ་ད་དེ་ནང་ནས་བྱུང་བའི་སྐབས་སུ་དེ་ནས་རྗེ་བཙུན་གྱི་སློབ་མ་ཡོན་བདག་མོ་ལེགས་སེ་འབུམ་ཟེར་ཡོད་རེད། མཚན་གཞན་ལ་དཔེ་ཐར་འབུམ་ཟེར་རོ། ད་ཁོང་གིས་དེ་ཞུས་འདུག་རྗེ་བཙུན་གྱི་ལོ་རྒྱུས་དེ་ཚོ་གོ་ནས་ཨོ་ད་ངའི་བུད་མེད་ཟེར་ཡ་དེ་དཔེ་ཉོན་མོངས་པ་ཤས་ཆེན་པོ་ཞེ་པོ་ཅིག་རེད་དེ། ད་རྗེ་བཙུན་གྱི་ཡུམ་དེ་དངོས་གནས་ཡེ་ཤེས་མཁའ་འགྲོ་མ་རང་ཡིན་ས་རེད། ཡིན་པ་གདའ་ཟེར་དེ་འདྲ་ཞུས་རེད་བ། ད་རྗེ་བཙུན་མི་ལས་དེ་ད་ངའི་ཨ་མ་དེ་ཡེ་ཤེས་མཁའ་འགྲོ་མ་དེ་ཅི་ཡིན་ན་ཧ་གོ་མེད་དེ། ད་ཡིན་ན་ཡང་ད་དེ་ནི་ཨ་ཁུ་གི་བུ་སོ་ཀའི་བོང་གུ་ད་བོང་རིང་དེ་འདྲ་འདྲ་བ་ཁྱུ་གཅིག་བཞག་ནས་བས་ལོ་24ནས་མར་ཡུགས་ས་མར་བསྡད་ནས་ཁ་ནས་སོ་མ་བྱེད་པ་ཅིག་ད་ཉལ་རོགས་པུས་མོ་ལས་བྱས་པ་དེ་ད་ངའི་ཨ་མ་ཙམ་མ་གཏོགས་ཕལ་ཆེར་ཁག་པོ་རེད། འོ་ད་དེ་འདྲས་གསུངས་རེད་ཟེར་གསུངས་གནང་འདུག་བ། ད་དེའི་སྐབས་སུ་ཨ་མ་དེ་གི་དཔེ་རྩ་མཐོང་འདྲ་བོ་ཆེན་པོ་ཞེ་པོ་ཅིག་སྡུག་རུས་འཁྱོག་པོ་འོ་ད་དེ་འདྲས་བྱས་ནས་འདུན་མ་ལན་གཅིག་ཟེར་འདྲ་བོ་ད་དེ་འདྲས་ཀྱི་སྐུ་ལས་འདྲ་བོ་བསྐྱོན་བསྡད་པ་རེད། དེ་འདྲས་ཅིག་ཡིན་པ་རེད་འདུག་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་13ཙམ་ཕེབས་སྐབས་ཐོག་ཏུ་ལ་ཡིན་ན་ད་སྔོན་ཆད་ཡིན་ན་དེ་ནས་ཡབ་དེ་ཚོ་འཇོན་ཐང་ཆེན་པོ་དེ་ཚོ་ཞབས་ཀྱི་སྐབས་སུ་ཡིན་ན་འོ་ད་ཚང་མ་གིས་ཅིག་ད་ཁོ་ཚོ་ཁྱིམ་ཚང་ལ་གི་འཛུམ་དཀར་ནག་ལྟ་དགོས་པ་ཁོ་ནོར་ཡོད་པ་རྒྱལ་པོ་ཚུལ་དུ་སོང་དུས་དེ་ནས་ད་ཕྱིས་སུ་ཡིན་ན་ཨ་ཁུ་ཨ་ནེ་ངོར་ལྟ་ནས་ཨ་ཁུ་ཨ་ནེ་ལ་དཔེ་ལེགས་འདྲ་བོ་བཤད་ནས་འོ་ད་དེ་འདྲ་ཆགས་པ་རེད། དེ་ནས་ཡུམ་མྱང་ཚ་དཀར་རྒྱན་ལ་དེ་ནས་ཡང་མི་དེ་ཚོ་དེ་ལྐོག་ལ་བརྒྱབ་ནས་ད་ཁྱོ་ག་ཕྱུག་པོ་བྱས་ཆུང་མ་དེ་གྲུང་པོ་བྱས་དེ་ནས་བལ་འཇབ་ན་སྣམ་བུ་ལེགས་ཟེར་དེ་འདྲ་བདེན་པ་ཡོད་དུ་ཡོད་རེད། ད་ཡིན་ན་ཁོ་ཁྱིམ་ཚང་ལ་མི་གོ་ཆོད་འཇོན་པ་རེད་མེད་སོང་ན་ད་འདི་འདྲ་ཆགས་བསྡད་ཡོད་རེད། དང་པོ་མྱང་ཚ་དཀར་རྒྱན་མོ་རང་ཁྱོ་ག་བཟང་པོ་མགོ་འདོན་བྱས་པའི་དུས་སུ་དེ་ནས་ད་མོ་བློ་ཁོག་ཆེ་གྲུང་ལག་འཇུ་ཆེན་པོ་ཞེ་པོ་རེད་ཟེར་གི་རེད། ད་གྲུང་ཞེན་ཤན་ཆེ་བསྡད་འདུག་བ། ད་གྲུང་པོ་མི་འདུག་བ། ཨོ་ད་དེ་འདྲས་བྱུང་ནས་དེ་ནས་སྡུག་རུས་བྱུང་ན་ལབ་རུས་ཟེར་བ་དཔེ་ནང་བཞིན་རང་ལས་གཞན་པ་ཐམས་ཅད་ཀྱི་རྒྱབ་ནས་དེ་འདྲས་ཆགས་པ་ད་དེ་འདྲས་བྱུང་རེད། ད་དེ་ནས་ཅིག་དང་མོ་གི་དང་པོ་འདྲ་བོ་བྱེད་དུས་དེ་ནས་ཡུམ་གྱིས་ཀྱང་ད་ནས་ནི་ཁྱུང་ཚ་དཔལ་ཕྲན་དེ་ད་དེ་གཞན་ཁྱུང་ཚ་དཔལ་ཕྲན་ཅན་གྱི་རེད་མི་འདུག་བདུད་མོ་སྟག་ཕྲན་རང་རེད་འདུག་ཨོ་ད་དེ་འདྲས་སོང་རེད། དེ་ཐམས་ཅད་ལ་དེ་ནས་ཨ་ནེ་ལ་བདུད་མོ་སྟག་ཕྲན་ནས་ནི་གསུང་གི་ནང་ལོགས་ལ་དེ་ནས་ནི་སྡུག་ཤོས་འདྲ་བོ་དེ་ཨོ་ད་དེ་ཁྱུང་ཚ་དཔལ་ཕྲན་དེ་ཆགས་འདུག་ད་ནས་ནི་གཞན་ད་དེ་ཚོ་དཔེ་དམིགས་བསལ་གྱི་བཟང་ངན་འདྲ་བོ་ཅི་གང་མ་བྱས་དུས་དེ་ནས་རྣམ་ཐར་གྱི་ནང་ལོགས་ལ་ཨོ་ཅིག་དམིགས་བསལ་གྱི་ཡང་དེ་ཚོ་སྐོར་གྱི་གསལ་ཁ་འདྲ་བོ་ཡོང་གི་མེད་པས་དེ་ད་ཁོ་དམིགས་བསལ་གྱི་འབྲེལ་བ་མེད་པ། ཨོ་ད་དེ་འདྲས་འདྲ་ཅིག་ལ་འབྲེལ་བ་ཡོད་ས་རེད། ད་འདི་ནས་ཡང་ངས་ཅིག་ལོག་ཏུ་ལོགས་སུ་མ་ལབ་ཡ་དེ་མ་ཅིག་དེ་འདྲས་གོ་རིམ་འདྲ་སྒྲིག་བཞག་ན། ན་རྣམ་ཐར་དེ་མར་ཁ་གསལ་འདྲ་བོ་ཅིག་གོ་རིམ་འདྲ་བོ་ཅིག་ཡོང་གི་རེད་བ། ད་དེ་སྔ་དེ་འདྲས་ཀྱི་ཐོག་ནས་མར་བཤད་ཡ་ཡོད་མ་རེད་དེ། ད་ལྟ་དེ་ནས་མར་ཅིག་གོ་རིམ་འདྲ་ཅིག་བསྒྲིགས་བཞག་ན་ཡིག་ཆ་ཁག་བསྡུར་གི་བསྡུར་གི་ཅིག་རྣམ་ཐར་ཉན་མཁན་ཡིན་ན་རེད། བསམ་བློ་བཏང་མཁན་ཡིན་ན་རེད། འོ་དེ་ལ་ཅིག་ཡང་གོ་བརྡ་འཕྲོད་ཟེར་བ་རེད། བརྡ་འཕྲོད་བདེ་བ། འོ་སྐབས་དེ་དུས་ཀྱི་གནས་ཚུལ་དེ་ཚོ་ཅིག་ཁ་གསལ་པོ་འདྲ་བོ་གོ་ཐུབ་ཡ། འོ་ད་དེ་འདྲས་ཀྱི་ཅིག་དགོས་པ་འདྲ་ཡོད་ཀྱི་རེད་བསམ་ནས་ངས་མར་ལོ་ཚིགས་འདྲ་བོ་རོབ་ཙམ་རོབ་ཙམ་མར་ཞུ་ཡ་དེ། འོ་རྒྱུ་མཚན་འདྲ་བོ་ཅིག་འོ་དེ་འདྲས་ཅིག་ལ་བརྟེན་བཞག་ཡིན་ད། འོ།